ད་ད་རེས་ཆོས་བཤད་ཡ་ལས་དེ་འདྲ་ཅིག་བཞག་ཡིན་མ་འདྲ། ད་ཁྱེད་རང་ཚོ་གི་ཐུགས་བསམ་བཞེས་ཡ་དང་ཉམས་ལེན་བྱེད་ཡ་རེད་འདུག་ཟེར་གནང་རོགས་གནང་ཟེར། ད་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་དེ་དགུང་ལོ་130་ལ་བཞུགས་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་གི་དུས་ཚོད་ཡག་པོ་དེ་ནི་སྐབས་དེ་ལ་སྒུག་པའི་སྐབས་དེ་ལ་ཨ་ནི་ཁྱེད་རང་ཚོ་གི་པར་སློབ་གླིང་ཡག་པོ་ཅིག་བྱེད། རྒན་པ་གིས་རྒན་པ་བྱེད། གསར་པ་ཚོ་ལ་མར་སློབ་སྟོན་བྱེད། འོ་དཔེ་ཆ་ཡག་པ་ཚོ་གི་དཔེ་ཆ་ཁྲིད། འོ་ཡ། ཨ་ནི་རི་རང་ལ་ལྟོ་ཡོད་ཚད་ནི་རིག་པ་ཕར་ལ་ཏུ་ཟེར་བྱས་ནས་ཨ་ནི། ད་གསར་པ་ཚོ་ལ་སློབ་ཀྱི་མེད་ན་མ་གཏོགས་སློབ་ནས་འདུག་སེ་གནང་རོགས་བྱེད་དགོས་རེད། ད་ལྟ་ནི་ང་ཚོ་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། རྒྱལ་བ་རིན་པོ་ཆེ་ང་རང་ཚོ་སློབ་གཉེར་བྱེད་རྒྱུ་ཡོད་པ་དུས་ཚོད་ཡོད་པ་དེ་འདྲ་ཡིན་དུས་ཨོ་ཚང་མ་གིས་འཕྲོ་བརླག་མ་འགྲོ་བ་བྱས་ནས་ཨ་ནི་སློབ་སྦྱོང་ཡག་པོ་བྱེད། རྒན་པ་ཚོ་གིས་གསར་པ་ཚོ་ལ་སློབ་སྟོན་ཡག་པོ་བྱེད། ཨ་ནི་རྒན་པ་ཚོ་གིས་ཨ་ནི་ཅིག་ཉམས་ལེན་བྱེད་ཐུབ་མཁན་ཚོ་གིས་ཉམས་ལེན་བྱས་ནས་ཨ་ནི་ཐོན་ཏེ་ཚང་སྟེ་འདུག་སེ་གནང་རོགས་བྱེད་དགོས་ཀྱི་རེད། ཨ་ནི་དེ་བྱས་ཚང་མ་གིས་ཐུགས་བསམ་མ་ནོར་བ་ཅིག་བཞེས་རོགས་བྱེད་དགོས་རེད། དེ་ཡིན་དུས་ཨ་ནི་རྒན་པ་ཚོ་གིས་མར་གསར་པ་ཚོ་ལ་མར་སློབ་སྟོན་ཡག་པོ་བྱེད། ཨོ་གསར་པ་ཚོ་གིས་ཡག་པོ་ཉན། ཨ་ནི་རྒན་པ་གིས་རྒན་པ་ཉམས་ལེན་བྱེད་ས་གིས་ཉམས་ལེན་བྱེད། སློབ་སྟོན་བྱེད་ས་ལ་སློབ་སྟོན་བྱེད། འདུག་སེ་བྱེད། ཨ་ནི་གསར་པ་ཚོ་གིས་དངོས་གནས་དྲང་གནས་པའི་རྒན་པ་ཚོ་གིས་ག་རེ་གསུངས་ན་དེ་ག་རང་པའི་ཉམས་ལེན་གྱི་གནད་དུ་འཁེལ་བ་ཞིག་གནང་རོགས་བྱེད་དགོས་ཀྱི་རེད། ག་རེ་རེད་ཟེར་ན། ང་ཚོ་འདི་དུས་ཚོད་ཡག་པོ་ཞེ་པོ་ཅིག་འཁེལ་ཡོད་རེད། ད་ལན་འདི་བྱས་ནས་དུས་ཚོད་གཞན་དང་མ་འདྲ་བ་བྱུང་མ་མྱོང་བ་གི་དེ་འདྲ་རེད། དེ་འདྲ་ཡིན་ཙང་ཚང་མ་གིས་ཨ་ནི་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་ནས་ཉམས་ལེན་བྱེད་ས་ཉམས་ལེན་བྱེད། འོ་ཡ། རྩོད་པ་རྩོད་ས་རྩོད་པ་རྩོད། ཨ་དེ་ཅིག་སྐད་སྦྱོང་དགོས་ས་སྐད་སྦྱོང་། ཨ་ནི་ཡི་གེ་སྦྱོང་དགོས་ས་ཡི་གེ་སྦྱོང་། ཚང་མ་གིས་མ་ནོར་བ་ཅིག་གནང་རོགས་བྱེད་དགོས་ཀྱི་རེད། དེ་འདྲ་གནང་རོགས་གྱིས་ཟེར་ཞུ་ཡ་ཅིག་ཡིན། ཨ་ནི་གང་དེ་དག་མ་ཞུས་པ་ཕྱག་ལེན་ལ་ཐུག་པ་ཅི་ནས་ཀྱང་བཀའ་དྲིན་བསྐྱང་བར་ཞུ།